སྔོན་མ་ས་ཆ་དེ་རང་འཇགས་སླེབས་ཡིན་པ། ཡན་ད། ཀོ་ནི་ཀུ་པར་ལའི་ས་ཆ་དེ་རེད་ཤག་དཔེ་སྐྱིད་པོ་ཞིག་སྦེལ་ཀུ་པི། གནམ་གཤིས་ཡང་ཡུལ་ཚ་བ་དང་ད། 35, 36 བ་སླེབས་འདུག 37 བ་སླེབས་འདུག་ལས། ད་ལྟ་དཔེ་ཡང་ཡུལ་ཚ་བ་འདུག་འདི་མཚོ་འདི་ལ་སླེབས་པ་ལས་ད། ཧའི། ད་འབྲོག་པ་འདི་ནས་འགྲོ་མཁན་ཡོད་ར་འདི་ཚོ། བཀྲ་ཤིས་བདེ་ལེགས་ཡིན་ན་ཆེ། ཨོ་མཚོ་ག་འདྲའི་སྐྱིད་པོ་འདུག་དེ་སྲིད་ན་ད། མཚོ་ཆུང་ཆུང་ཞོར་ད་དེ། ས་ཆ། ཨོ་འདུག་ཟེར་ད་དེ་སྦེལ་ཀུ་པེ་གི་སྤྱི་བཏང་དེ། སྤོ་རོང་གི་འགྲོ་ས་ལམ་ཁ་གི་དེ་ལམ་ཁ་དེ་ཕར་ཕྱོགས་རེད། འདི་ཚུར་ཕྱོགས་དེ་དེ་གནས་ཆེན་པོ་འབྱོར་རེད་གསུངས་འདུག་འདི་ཡར་ཆེ། ཡ་གི་རི་རྩེ་སྒང་ལ་ཡག་ཅིག་ཟེར་གི་དེ་རི་ཟེར་བ་ཡ་གི་སྒང་ལ་རི་ཞིག་འོ་དེ་ལྷ་དམ་པ་སངས་རྒྱས་ཡིན་ཅིག་ཡོད་རེད་གསུང་གི་འདུག་ར། ཡིན་ནའི་ད་ང་ནི་འགྲོ་མེད། སྔོན་མ་ང་ཚོའི་སྐབས་སུ་དེ་འདྲ་ཡོད་མ་རེད། ད་ཕྱིས་སུ་ད་ས་རྡོ་བ་བ་ཞིག་མཐོང་ནས་ས་དམ་པ་སངས་རྒྱས་འདྲ་བ་དེ་འདྲ་བཤད་ཀྱི་འདུག་ཨ་ནི་ཞེ་དྲག་ཞེ་དྲག་སུ་སུ་ཡིད་ཆེས་མེད་ན་ད་འགྲོ་ཆོག་ཡོད་མ་རེད་བ། འོ་དེ་གི་འདུག་བ། དེ་སྐོར་ར་གྱིན། ད་རྩྭ་དང་པུ་ར་སྐམ་ཤག་ད་དེ་དང་ཆུ་ཡི་དཀོན་པོ་ཞིག་རེད་དོ། ད་འདི་མཚོ་དེ་ཆུ་དེ་ཨོ་སི་བསྡད་ཤག་ད། དེ་དཔེ་ཆེན་པོ་རེད། དེ་སྐམ་ཤག་དེ། ཨ་ཡ། ད་ཉི་མ་ཚ་པོ་ཞེ་པོ་འདུག་ད་ནི། དཔེ་ཚ་པོ་ཉི་མ་ད། སྦེ་ལ་ཀོ་པི་གཞིས་ཆགས། སྦེལ་ཀོ་པི་གཞིས་ཆགས་ལ་བུ་མོ་མཛེས་མ་མང་པོ་འདུག་ཟེར་ལ་ཞོག་མཛེས་སྡུག་ཚང་མ་སྦེལ་ཀོ་པི་ཡོད་རེད། མོན་གྷོ་ལ་ཡོད་རེད་ནི་བུ་མོ་ནག་པོ་རྐྱང་རྐྱང་རེད་ཟེར་གི་འདུག་དེ་འདྲ་ཞིག་བཏང་འདུག་ཧ་ཅང་། སྦེལ་ཀོ་པི་ལ་བུ་མོ་སྙིང་རྗེ་མོ་བྱས་ཡོད་རེད། མོན་གྷོ་བུ་མོ་དེ་ཡོད་རེད་དེ་ཡིན་ནི་ནག་པོ་རེད་ལབ་འདུག་ཡང་། བུ་མོ་གང་ཡིན་ཕ་གི་ཉི་མ་ཚ་ཡིན་ཟེར་དེ་ཤ་ནག་ཡོད་ཟེར་འདུག་དེ་གཞས་དེ་འདྲ་བཏང་གི་འདུག་ཡང་། དེ་ཚང་གསར་པ་བཟོ་རྒྱུ་རེད་བ། ད་ཆོབ་འགྲོ་ཡིན་གྱི་རེད་ཡ། རྣམ་པ་ཚོ། འོ་འདུག་ཟེར་ཤག་ད་དེ་མཚོ་དེ་ག་འདྲའི་སྐྱིད་མདོག་ཁ་པོ་འདུག་འདུག་བ། རྣམ་པ་ཚོ་གཟིགས་དང་། མཚོ་དཔེ་སྐྱིད་མདོག་ཁ་པོ་ཡོད་དོ། དཔེ་མ་སྲིད་མཚོ་སྐྱིད་པོ་རེད་ཤག་ད། མཚོ་ཁྲིད་དོ་དེ་རང་ནི་ཉི་མ་གང་ནས་མ་ཚ་བོ་ལས་ནས་སའིཌ་ལ་རླུང་བུ་དེ་གྲང་མོ་ར་ཆུ་དེ་གི་རྒྱག་གི་འདུག་བ། ཆུ་མཚོ་དེ་གི་ཆུ་འབྱོར་ར་དེ་ནས་ཚུར་རླུང་ལས་ནས་ཏིས་གྲང་ར་བྱེད་དོ། ད་ཚེ་ཞེས་ཁ་ས། जान जां ढूंढता फिर रहा हम तुम्हें रात दिन मैं यहाँ से वहाँ जान जां ढूंढता फिर रहा हम तुम्हें रात दिन मैं यहाँ से वहाँ मुझको आवाज़ दो चुभ गई हो सनम तुम कहाँ मैं यहाँ तुम कहाँ मैं यहाँ। ཡ་ད། པ་རོ་འདི་སྒྲུང་འདི་པ་ར་ཡང་འདི་གཞས་བཏང་ན་རྣམ་པ་ཚོ་ཡང་འདི་སྐྱིད་པ་ཡོང་རོགས་ཡང་འདི། ལགས་སོ། I am Mister Dap Dap Karpo. Before I leaving Dharamshala, my birth is here, small time, birth times, birth is Mysore Bylakuppe. But after living more Dharamshala, 48, 40, 45 years something, I business and my wife, my child also Dharamshala. Yeah, my birth is only here, but my child also birth Dharamshala, Himachal Pradesh, McLeodganj. My wife name is Lhamo. He lives in Amdo. I am the Lhasa. You know. ད་འདུག་སེ་རེད། དཔེར་ན་ཆ་ད་ཨིན་ཇི་དེ་མཚམས་མཚམས་རྒྱ་གར་ཤོར་རེད། དེ་ཤེས་ཡས་ཡོད་དེ་ཅིག་རྒྱ་གར་ཤོར་མ་རེད་ཡ། དེ་འདྲའི་རྒྱ་དེ་ཏིག་ལ་ཆགས་དགོས་རེད་བ། འོ་དེ་ཞུས་ད་རྣམ་པ་ཚོ། ན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་འོ་ནས་ཚང་མ་ལ་གྲོགས་པོ་ག་ཚོད་ཡོད་ང་རང་གི་ཐོག་ནས་ནི་ང་ལ་ཡག་པོ་བྱུང་ཡོད་ད་སྡུག་ཅག་བྱུང་ཡོད་ད་ཚང་མ་ལོ་ལ་ཡ་སྨོན་ལམ་ཡོད་ཞུ་ཡོད་ད་ཚང་མ་ལོ་ལ་འོ་ནས་སྐུ་གཟུགས་བདེ་ཐང་ཡོད། ཐང་པོ་ག་རེ་བྱས་ནས་ད་ལོ་ག་འདི་དང་ག་རེ་བར་དུ་ཕྱིན་པ་ཡིན་ན་ཚང་མ་ལོ་དེ་ནང་བཞིན་གྱི་སྐྱིད་པོ་ཐང་པོ་ཡོང་བ་ཤོག་སྨོན་ལམ་ཡོད། ཨ་ནི་སྤྱིར་བཏང་གི་དེ་ང་རང་ཚོ་འདི་ཞིང་བས་ད་གྲོང་ཚ་སྐྱོ་དེ་འདྲ་གི་མང་པོ་ཡོད་ར། དེ་འདྲ་ཐོག་ལ་སྨོན་ལམ་ཡོད། ཚང་མ་ག་བ་སླེབས་བཞག་ཡོད་ན་སོ་སོ་འབུ་སྲིན་འདྲ་བོ་སླེབས་ཡོད་ན་ག་རེ་ཕྱོགས་ལ་དེ་འདྲ་སྐྱེ་བ་ལེན་པ་ན་སྐྱེ་བ་ཡག་པོ་ཡོང་བ་ཤོག་ཟེར་སྨོན་ལམ་ཡོད་ཞུ་ཡ་ཡིན། ད་རྣམ་པ་ཚོ་ལ་ནི་ཕྱིར་ཡུལ་གྲུ་ཁག་གི་ཚང་མ་དང་ང་ལ་དགའ་མཁན་དང་མ་དགའ་མཁན་ཚང་མ་ལ་ཡང་སྨོན་ལམ་ཡོད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། རྡོབ་རྡོབ་དཀར་པོ་སྦེལ་ཀོབ་ནས་ལབ་ཀྱི་ཡོད་ཞུ་ཡ། Okay, bye bye. Bye bye, Miss Good Night. कल फिर मिलेंगे। Hi, bye bye, Miss Good Night. कल फिर मिलेंगे। ད་ངས་གཞས་ཤིག་བཏང་རོགས། ཉི་མ་གཞས་དེ་ཁ་སང་ང་ཆུང་ཆུང་སྒང་དུ་དེ་ལ་ཞིག་བཏང་རོགས། ད་ཨ་ཅག་བདེ་སྐོར་དང་ཨ་ཅག་ཝན་སི་ལ་ང་ཚོ་ཉི་མ་ང་ཚོ་ཆུང་ཆུང་དང་ཨ་ཅག་དེ་གཉིས་དཔེ་མ་སྲིད་སྙིང་རྗེ་མོ་རེད། ད་ང་ཚོ་ཁང་པའི་འཁྲིས་ལ་ཡོད་རེད། ཁང་ཀླད་ཁོང་ཚོ་ཕལ་ཆེར་69་རེད། འོ་ཁང་ཀླད་69་རེད། ཨ་ཅག་ཝན་སི་དང་ཨ་ཅག་བདེ་སྐོར་ལབ་བྱས་རོ། ཨ་ཅག་ཝན་སི་ད་དེང་སང་ད་དྷ་རམ་ས་ལ་འདུག་ང་མང་པོ་མཇལ་སོང་། ཁོ་རང་འདུག་སེ་ཁོ་རང་སྐུ་ཟླ་དང་ཚང་མ། ཁོ་རང་སྐུ་ཟླ་ཕ་གིའི་སྐུ་ངོ་རེད་རོ། ཡ་ད་དེང་སང་སྐུ་ངོ་ནི་མ་དགོངས་པ་ཞུས་ནས་ད་འོ་ནས་འདི་ལ་སླེབས་ཤིང་རྒན་ཡོལ་ལ་ཕེབས་རོ། ཨ་ནི་མོ་རང་དང་ད་དགྲ་བོ་རོ་ཡིན་གཉིས་ཀ་ཡིན་ནས་དཔེ་མ་སྲིད་ཡག་པོ། ཨ་ཅག་བདེ་སྐོར་ཨ་ཅག་ཝན་སི་རེད་ཕ་གི་དེ། ཨ་ཅག་བདེ་སྐོར་ལྡི་ལི་ལ་བཞུགས་པ་རེད། ད་ཞེ་དྲག་ཐུག་མ་སོང་། ཨ་ཅག་ཝན་སི་ད་རྡ་རམ་ས་ལ་བསྡད་དུས་ཐུག་ཐུབ་པ་རེད། གླིང་སྐོར་ག་དུས་འགྲོ་ནས་ཐུག་བསྡད་རེད། དཔེ་མ་སྲིད་བཟང་པོ་ཡག་པོ་ཡོད། ཨ་མདོ་ཀླུ་སྒྲུབ་བུ་མོ་རེད། ལགས་སོ། ད་ནི་གཞས་འདི་ཨ་ཅག་གཉིས་ཀྱིས་ཞུ་བའི་སྔ་པོ་གཞས་བཏང་ཡོད། འདི་ངས་བཏང་ངས་ད། ཨ་ཅག་བདེ་སྐོར་དང་ཨ་ཅག་ཝན་སི་ང་ཚོ་ནང་འཁྲིས་ལ་ཡོད་རེད་བ། ང་ཚོ་ཁང་ཀླད་འདི་མཐོང་བ་རེད། སྦེལ་ཀོབ་གཞིས་ཆགས་རུ་ཤོག་དང་པོ་རྙིང་པ། འོ་ཁང་ཀླད་འདི་མཐོང་བ་རེད། ཨ་ཅག་བདེ་སྐོར་དང་ཨ་ཅག་ཝན་སི་ཨ་མདོ་ཀླུ་སྒྲུབ་ཁོང་ཚོ་དེ།